ཁྱེད་རང་གསུང་ཡག་དེ་ཁོ་རེད་པས། ཁྱེད་རང་གི་བཀའ་སློབ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། རྗེས་མ་གསུང་ཆོག་གི་རེད། ད་ལྟ་ཕོ་ཏོག་རོ། ཡ་ཡ་ཡ། ཡ་ཡ། ཁྱེད་ཚོ་ག་རེ་བྱེད་ཡོད། ངས་ཡང་ཁྱེད་ཚོ་རོགས་པ་བྱེད་ཡོད་ད། ང་ཚོས་ཧ་གོ་གི་ཡོད། བྱས་ཙང་ང་ཚོས་རང་ལ་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད་པ། ཤོད་ཤིག་ང་ཚོ་རོགས་པ་ག་འདྲས་བྱེད་ག་ཁྱེད་ཚོས་ལག་པ་དེ་འདྲས་རྒྱག་མཁན་ཡོད་རེད་པས། ང་ད་ཞེ་པོ་ན་གི། སོ་སོས་བཟོས་འགྱོ་རེད། ཨུ་ཙི། ཁྱེད་ཚོས་ངའི་ཁ་ལ་ཉན་པའི་ཞུ་གོ། སྐུ་ངོ་སྤེན་པས་ཁང་གླ་དང་ས་གླ་སྤར་མི་ཐུབ་པའི་ཁས་ངས་ལེན་དགོས། ཨོ། རྒྱུ་མཚན་ཡོད་ན་ཉན་གི་ཡིན། རྒྱུ་མཚན་མེད་ན་ཉན་གི་མེད། དེ་འདྲའི་ཞིམ་པོ་ལ། ཞིམ་པོ་འདུག་མི་དེ་བློ་སྐྱེད་དེ་འདྲའི་ཆེ་ལ་ཨ། རེད་པས། གྲོང་མི་ཚོས་ང་དགའ་པོ་དེ་འདྲ་བྱེད་ཀྱི་འདུག་གས། ཡིན་དགོས་བྱུང་། ཁྱེད་རང་དཔོན་གནས་བཞེས་ལོང་མེད་པར་འབངས་ལ་སྦྱིན་པ་ད་ག་རང་བཏང་གནང་བ་རེད། གྲོང་མི་ཚང་མས་ཁྱེད་རང་བཀའ་དྲིན་བསམ་ཤེས་བྱས་རྗེས་ཉིན་མཚན་མེད་པར་ཁྱེད་རང་དྲན་པས་མ་ཚད། ད་དུང་ཚང་མས་ཁྱེད་རང་མཇལ་འདོད་ཞེ་དྲག་ཡོད་ཟེར་གི། དེ་འདྲ་ཡིན་པ་རེད། བྱས་ན་ང་རང་མཉམ་དུ་ལྟ་ས་བྱེད་ག་འགྲོ་གི་ཡིན། ཕེབས་དང་། ངའི་བཀའ་ཡིན། ད་ལྟ་རང་གིས་ང་གྲོང་ཚོའི་ནང་ཁྲིད་ཤིག་ལགས། ཕེབས་དང་། ཕེབས་དང་། གསོལ་ཇ་གསོལ་མི་དེ། ཆེད་མངགས་ཁྱེད་རང་བཟོས་པའི་ཇ་བྲོ་གཟིགས་གནང་དང་། ཡག་པོ་འདུག་གསོལ་ཇ་དེ་ཆེད་དངུལ་གྱི། རང་ག་རེ་བཤད་ཡོད། སྐུ་ངོ་རྫོང་དཔོན་ལ་ཡུལ་མི་ཚོས་དད་གུས་ཞེ་དྲག་བྱེད་ཀྱི་ཡོད་རེད། ཁོང་མི་དེ་འདྲས་རེད་པས། ངས་ག་གེ་ཤེས་མེད་པ། ག་རེ། རང་ད་དུང་བཤད་ག་བྱེད། སྐུ་ངོ་གིས་གསོལ་མཆོད་རྗེས་ཆེད་དངུལ་མ་གནང་སྲིད་ཀྱི་རེད་པས། རང་ཅག་འདི་འདྲས་བྱས་ན་ང་ཚོའི་སྐུ་ངོ་ལ་མཚན་ཤས་བཟོས་མ་རེད་པས་ཨ། ངས་དངུལ་དགོས་ཡོད་ཟེར་གྱི་མེད། འདི་ང་རས་སྐུ་ངོ་རྫོང་དཔོན་ལ་ཕུལ་འཇོག་ཡིན། དེས་རེད། ད་རེས་གྲོང་མི་ཚོ་ཇ་ག་ཚོད་བཏུངས་པ་ཡིན་ནའི་དངུལ་འདི་ང་རང་གིས་རྩིས་རྒྱག་གི་ཡིན། ཨོ། ཁྱོན་བསྡོམས་ག་ཚོད་རེད་དོ། གསོལ་ཇ་ཞལ་དཀར་34ལ། ཁྱོན་བསྡོམས་གསེར་ཀྲམ་40རེད་ཤག་ལ། ག་རེ། གོང་མཐོ་པོ་འདི་འདྲས། གསེར་ཀྲམ་གཅིག་གིས་འདང་མ་རེད་པས་ཨ། ཨོ། སྐུ་ངོ་རྫོང་དཔོན་ལགས། མ་གཞི་གསོལ་ཇ་ཞལ་དཀར་སྒང་ལ་གོང་ཁེ་པོ་རེད། ཡིན་ནའི་སྐུ་ངོ་སྤེན་པས་ཁང་གླ་ལྡབ་40སྤར་ཙང་། ང་ཡང་དེ་འདྲས་མ་བྱེད་རང་བྱེད་རེད་ཤག་ཨོ། སྤེན་པ། གལ་ཆེན་མ་རེད། དངུལ་ག་ཚོད་ཡིན་ནའི་ང་རས་སྤྲད་ཀྱི་ཡིན། མང་ཚོགས་དགའ་པོ་བྱུང་རོགས་བྱས་ན་ད་ག་རེད། དངུལ་སྤྲོད་ཤིག་གོང་ཐོག་ལ། ད་ཡིན་རྗེས་མ་ནས་ཇ་ཞིག་ད་གཏོང་གི་མེད། ཡ། ཅ་ལག་གཟིགས་ག་ཕེབས་ཤོག་འདི་སུ་རེད། འདི་ཨ་ཁུ་བསྟན་འཛིན་ལགས་བུ་མོ་རེད། མིང་ལ་སྒྲོལ་མ་ཟེར་ཡོད་རེད་ལ། ཨ་ལས། བུ་མོ་མཛེས་མ། རང་འདི་ཉོ་སྙིང་བྲོ་བྱུང་ངས་ཨ། ངས་ལྟ་བྱེད་མ་གཏོགས་ཉོ་ཉན་མེད་ལ། གལ་ཆེན་མ་རེད། ངས་རང་ལ་ཉོ་ཡོང་། དངོས་གནས་ལ། ཐུགས་རྗེ་གནང་སྐུ་ངོ་རྫོང་དཔོན་ལགས། ཉ། དངོས་གནས་ལན་སོང་ང་། འདི་གོང་ག་ཚོད་རེད། གསེར་ཀྲམ་60། ག་རེ། གསེར་ཀྲམ་60ཨེ། པད་མ། རང་གིས་སྐུ་ངོ་རྫོང་དཔོན་ས་ནས་དངུལ་མང་པོ་དེ་འདྲས་ལེན་མཁན་ཡིན་པས། དེ་ཚོ་ཚང་མ་ལོ་སྐུ་ངོ་སྤེན་པ་ལགས་ཀྱིས་བཟོས་གནང་རྒྱུ་རེད། ངའི་ཚོང་ཟོག་འདི་གའི་ཚང་མ་ལོ་སྐུ་ངོ་སྤེན་པ་ལགས་རྩ་ནས་འཐེན་དགོས་ཡོད་ཙང་། རིན་གོང་འདི་གའི་ཚང་མ་ལོ་འདི་སྔོན་གྱི་ལྡབ་40ལྷག་ཙམ་རེད་ཤག་གལ་སྲིད་བཀའ་ནས་འགལ་བ་ཡིན་ན་ཁོང་གིས་ས་ཆ་འདི་ནས་རྒྱང་འབུད་གཏོང་གི་རེད་ས། ཡང་སྤེན་པ་ཟེར་མཁན་དེ་རེད་ཤག་དངུལ་སྤྲོད། ད་ཡིན་ན་མགྱོགས་ཙམ་ལོག་རི་མོ་ཤོག་ད་དུང་ས་ཆ་དེ་བསྡད་པ་ཡིན་ན་དངུལ་ཚང་མ་ལོ་འཐོར་རྗེས་སྤང་སྤང་རྐྱང་ཆགས་པ། སྐུ་ངོ་རྫོང་དཔོན་ལགས། ང་ཇ་བཏུང་མེད། ད་ང་ལོག་ཉན་ཡིན། ཨ་ཙི། འདི། རང་ག་རེ་བྱེད་ག་ང་མ་ཉེས་ཁ་གཡོག་བྱས་བྱུང་། སྐུ་ངོ་རྫོང་དཔོན་མཆོག་གིས་གྱོད་དོན་ཐག་གཅོད་གནང་རོགས་གནང་ཞུ་ཉན་ཡིན། སྐུ་ངོ་རྫོང་དཔོན་ལགས་མཛད་བྲེལ་ཆེན་པོ་སོང་ཙང་དུས་ཚོད་ཡོད་མ་རེད། ཡ། གྱོད་གཞི་ཐག་གཅོད་བྱེད་ཟེར་མཁན་ཡིན་པ་རེད། ང་ནི་ཇ་འཐུང་ག་ཤོག་ཟེར་མཁན་རེད་བསམ་བྱུང་། ད་རེས་ཡིན་ནི་ངས་འཇོན་ཐང་ཅིག་ངོམ་ན་མ་ཤོག་ཤོད་ད། གྱོད་གཞི་ག་རེ་རེད། ངས་ཐག་གཅོད་དྲང་པོ་དྲང་བཞག་བྱེད་གོ། གོ་བྱུང་ངས། མགྱོགས་སུ་ཤོད། ཉིན་ཤས་གོང་ལ་ངས་བསམ་གྲུབ་ས་ནས་ངའི་རས་ཁུག་འདི་གང་གཡར་བ་ཡིན། ད་ག་རེད། རས་ཁུག་ད་ག་རང་རེད། དེ་རིང་ངས་ཕར་ངའི་རས་ཁུག་འདི་གང་སྐྱིད་པོ་སྤྲད་པ་ཡིན། དྲང་པོ་དྲང་བཞག་དང་ལུགས་མཐུན་རེད་ཤག་ཡིན་ནའི་ཁོས་རས་ཁུག་40ཐམ་པ་ཁུར་ཟེར་གི། དེ་འདྲས་ག་འདྲས་བྱས་པ་རེད། གོ་ཞུས། ཡ། ཏོག་ཙམ་སྒུག་དང་། དེ་ཚོ་ཚང་མ་ལོག་བཟོ་མཁན་སྐུ་ངོ་སྤེན་པ་ལགས་རེད། སྐུ་ངོ་སྤེན་པས་ས་གླ་ལྡབ་40ཙམ་ཅིག་སྤར་ཙང་། ངས་ནས་རས་ཁུག་40དགོས་ལབ་པ་ཡིན། ས་གླ་འཕར་ན་ནས་ཀྱི་རིན་གོང་འཕར་དགོས་བྱུང་། འདི་ལུགས་དང་མཐུན་པ་མ་རེད་པས་ལགས། ལུགས་མཐུན་དྲང་བཞག་རེད་ཤག་ཡིན་ནའི་ངས་ནས་རས་ཁུག་གང་དེ་ས་གླ་མ་སྤར་གོང་ནས་གཡར་བ་ཡིན་པ། ཡིན་ནའི་སྐྱིན་ཚབ་སྤྲད་དུས་ས་གླ་སྤར་ཚར་བ་རེད་པ། འདི་ལུགས་མཐུན་མི་འདུག་ལུགས་མཐུན་མེད་པ་ག་རེ་ཡིན་ནམ། དེ་ལྟོས་ཨ་དེ། དངོས་གནས་བྱས་ན་གྱོད་གཞི་འདི་ཧ་ཅང་སྟབས་བདེ་པོ་རེད། ངས་བལྟས་ན་སྐུ་ངོ་རྫོང་དཔོན་ལགས་ཀྱིས་ཁྱོད་ཡག་ག་ཅིག་ཐུགས་དྲན་གསོས་ཡོད་ཀྱི་རེད། རེད་རེད་རེད། དེ་སྟབས་བདེ་པོ་རེད། བསྟན་འཛིན་གྱིས་ནོར་མི་འདུག་བསམ་གྲུབ་ཀྱིས་ནོར་མི་འདུག་དངོས་གནས་ནོར་འཁྲུལ་ཤོར་མཁན་དེ་སྐུ་ངོ་སྤེན་པ་རེད་ཤག་གལ་སྲིད་སྐུ་ངོ་སྤེན་པས་ས་གླ་མ་སྤར་བ་ཡིན་ན། ད་ག་རེད། ངས་དེ་འདྲ་བསམ་བྱུང་། སྐུ་ངོ་སྤེན་པས་ས་གླ་མ་སྤར་བ་ཡིན་ན། བསྟན་འཛིན་གྱིས་བསམ་གྲུབ་ལ་ནས་རས་ཁུག་གང་སྤྲད་འགྲོ་གི་རེད། སྐུ་ངོ་རྫོང་དཔོན་དེ་འདྲའི་ཁེ་བཟང་ལྡན་པ་ལ་ཨ། རྫོང་དཔོན་ལགས། ཡིན་ནའི་སྐུ་ངོ་སྤེན་པས་ཁྱེད་རང་ཞལ་ལ་ཉན་གྱི་རེད་པས་ལགས། ཁོས་མ་ཉན་པ་བྱེད་ཕོད་སོང་གི་བལྟའོ། ཨ་ཁུ་སྟོན་པ། རང་དེ་འདྲའི་འཇོན་པ་ལ་ཨ། ག་རེ་འཇོན་པོ། ང་རས་འཁྲབ་མཁན་མ་བྱས་ན་སྐུ་ངོ་རྫོང་དཔོན་གྱིས་ཡིད་ཆེས་གནང་གི་རེད་པས་ཨ། ངས་ཡག་པོ་འཁྲབ་མ་སོང་ངས་ཨ། ཇུས་འདི་ཡང་ངས་བཏོན་པ་ཡིན་ད། ད་རེས་རང་ཐར་པ་བཏང་འོ། ཡིན་ནའི་རྗེས་མ། ངའི་བཀའ་ཡིན། ས་གླ་སྤར་ཆོག་མི་ཡོང་། ད་འདུག་སེ་ཡིན་ད། ད་འདུག་སེ་བསྟན་གྱི་ཡིན་ད། ཡིན་ནའི་ང་སྐུ་ངོ་མི་དབང་ཆེན་མོ་ང་མ་ཉེས་ཁ་གཡོག་ཡིན། དེ་མིན་གསེར་ཀྲམ་200གྲ་སྒྲིག་གྱིས་ཤིག་སང་ཉིན་ས་མ་རུབ་གོང་ལ་ངའི་གཟིམ་ཤག་སྐྱེལ་ག་ཤོག་ཧ་གོ་སོང་ངས། དེ་ག་རེ་རྒྱུ་མཚན་ག་རེ་ཡིན་ན། ཚང་མ་ཁྱེད་རང་རེད། རང་གི་རྐྱེན་པས་ངའི་གསེར་ཀྲམ་200གྱོང་གུན་ཕོག་སོང་། དེ་དང་རང་གི་གྱོང་གུན་ཁ་གསབ་བྱེད་དགོས་རེད། ཚང་མ་བཟོ་མཁན་ཨ་ཁུ་སྟོན་པ་ཟེར་མཁན་དེ་རེད། དེ་ངས་ཁྱོད་རང་ཡིན་ན་ལྟད་མོ་བལྟས་ཤིག